ཅིག་དེ་འདྲ་ཡིན་དུས་ད་མདོར་བསྡུས་ན། དངོས་ཡོད་གནས་ཚུལ་དཀའ་ངལ་རེད་ཤག་དེ་གཉིས་ཀ། དེ་ཡིན་དུས་འགན་འཛིན་དེ་གཉིས་དེ་བརྗེ་རོགས་གྱིས། རབ་ཏུ་བྱུང་ན། འགན་འཛིན་དེ་གཉིས་ལ་ལོ་གཞོན་གཞོན་དང་ད་དུང་དེ་ལས་ཀྱང་ཡག་ག་ཅིག་བྱུང་ན། དངོས་གནས་བྱས་ན་གྲྭ་པ་ཅིག་བཞག་ཐུབ་ན་ཡག་པོ་འདུག། དེ་ནས་རྒན་གསོ་ཁང་ཚང་མ་ལོག་ལ་གནས་ཚུལ་ཆུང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 ་དེ་འདྲ་ཚང་མ་ཡོང་བསྡད་ཀྱི་འདུག། ང་རྒན་གསོ་ཁང་ཚང་མ་ལ་སྐོར་ར་རྒྱག་ཕྱིན་པ་རེད། རྒན་གསོ་ཁང་ཁ་ཤས་ལ་ཡ་རྒན་རྒོན་ཚོ་དང་པོ་ནས་ཚུར་ཡོང་བྱས། ལས་བྱེད་ཚོ་གིས་ང་རྡུང་གི་འདུག་ཟེར་ཡ་ཚོ་དེ་འདྲ་ཚུར་ལབ་ནས་ཡོང་མཁན་དེ་འདུག། དངོས་ཡོད་རྩད་ཞིབ་བྱེད་དུས་ཙམ་པ་ལ་རྒན་རྒོན་གཉིས་ཀྱིས་རུབ་བརྒྱབ་ནས་ལས་བྱེད་བརྡུངས་བཞག་པ་དེ་འདྲ་འདུག། ད་ཁོང་ཚོ་དང་པོ་ནས་ཕར་སྐྱོན་མ་བཙུགས་ཡག་གི་ཆེད་དུ་ཚུར་སྐྱོན་བཙུགས་ཡོང་བྱས་དེ་འདྲ་བྱེད་མཁན་དེ་འདྲ་ཡོང་གི་འདུག། ཨ་ནི་དགུང་ལོ་བགྲེས་པོ་ཡིན་དུས་ཡང་འགའ་རེ་འགའ་རེ་ཡང་སེམས་མ་ཐང་བ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཁ་སང་རང་ཡང་མོན་གྷོ་རུ་ནས་ལས་བྱེད་ཚོ་ང་རྡུང་གི་འདུག་ཟེར་ཡག་གི་ཡང་རྒན་གོག་ཅིག་སྙན་ཞུ་ཅིག་འདུག་ཕྱིན་ཡང་འབྱོར་ཤག། དེ་ད་ལྟ་མར་རྩད་གཅོད་བྱེད་བཞིན་ལབ་བཤད་ཡོད་ད། ལྷག་པར་དུ་གྲྭ་པ་ཅིག་བཞག་པ་ཡིན་ན་རེད་ད། ལྐོག་ཟ་རུལ་སུངས་ཆེ་བ་ཡིན་ན་སོ་སོ་གི་དམ་ཚིག་སྡོམ་པ་ལ་དཀའ་ངལ་འཕྲད་ཡོང་བ་རེད། བྱས་ཙང་དེ་ཡིན་དུས་གང་ལ་གནད་འགག་ཅིག་ཡོད་རེད། དེ་ཨ་ནི་ཚོད་ལྟ་ཅིག་གནང་དང་ཟེར་བ། འགན་འཛིན་མ་རག་པའི་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་ནང་སྲིད་ལ་དེ་འདྲའི་མ་རག་པའི་དཀའ་ངལ་འཕྲད་པ་ཡིན་ན། ང་ལ་གསུངས་ཤོག་དང་ང་ལ་བཀའ་གནང་ཤོག་དང་ངས་རེ་བ་ཞུ་གི་ཡིན་ཟེར་དངོས་གནས། གསུངས་པའི་སྐབས་དེ་ལ་ཨ་ནི་དགེ་འདུན་པས་ཀྱིས་འགན་འཛིན་གནང་བ་ཡིན་ན། ཨ་ནི་ལྐོག་ཟ་རུལ་སུངས་ཡོང་གི་མ་རེད་གསུངས་དུས་ཙམ་པ་ཡང་དགེ་འདུན་པ་མེད་ས་ལ་ལྐོག་ཟ་རུལ་སུངས་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་གི་རྣམ་པ་ཅན་ཐོན་བསྡད་ཀྱི་འདུག། ད་དེ་བྱེད་དུས་ཨ་ནི་ང་ཚོ་དཔང་རྟགས་དང་ཆ་ཚང་ཅིག་མེད་ན་ནི་ཨ་ནི་གྲོས་ཚོགས་ནང་ལོགས་འདུག་དོགས་པ་བསླངས་བཞག་ཡ་དེ་གིས་སྤྱི་ཚོགས་ལ་རྩ་བ་ཉིད་ནས་ཕན་གྱི་མ་རེད། ད་སྤྱི་ཚོགས་ནང་ལ་བསམ་ཚུལ་ཅིག་ཆགས་བསྡད་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་སྤྱན་འདྲེན་ཞུ་ཡས་ཡིན། ང་ཇོ་ཇོ་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། ད་རིང་ཕྱི་ལོ་2025ཟླ་བ་9པའི་ཚེས་12རེས་གཟའ་པ་སངས་ཀྱི་ཉིན་དེ་རེད། ད་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་གསུམ་པའི་ཐོག་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་ལས་བསྡོམས་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་ནང་སྙན་སྒྲོན་ཞུས་རྗེས་བཀུར་འོས་སྤྱི་འཐུས་ཁག་ཅིག་གིས་མོན་གྷོ་རྒན་གསོ་ཁང་དང་རྡ་ས་རྒན་གསོ་ཁང་གཉིས་ཀྱི་སྐོར་ལ་དོགས་འདྲི་ཕེབས་པ་ཁག་ལ་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཨ་ནི་དམིགས་བསལ་གྱི་ད་ལྟ་བར་དུ་རྒན་གསོ་ཁང་དེ་ཚོ་དཔེ་ཡག་པོ་བརྒྱབ་ཤག། དཔེ་ཡག་པོ་ལྟ་གི་འདུག། ས་གནས་འགོ་འཛིན་རིམ་པ་གི་དཀའ་ལས་བརྒྱབ། ནང་སྲིད་ཀྱི་མཐུན་རྐྱེན་བརྒྱབ། ཡག་པོ་ཆགས་ཤག། ཡིན་ནའང་ད་ང་ཚོ་མོན་གྷོ་གི་ས་གནས་འགོ་འཛིན་མི་གི་རྒན་གསོ་ཁང་། མོན་གྷོ་གི་རྒན་གསོ་ཁང་གི་གནས་སྟངས་ནང་སྲིད་ལས་ཁུངས་ཀྱིས་མཁྱེན་གྱི་ཡོད་ཀྱི་རེད། དཔེ་མི་སྲིད་སྐྱོ་བོ་འདུག། ང་ནང་ལ་འཛུལ་མེད། ནང་ལ་འཛུལ་ནས་ཏིས་ཇུས་གཏོགས་ཚ་བོ་རེ་ཆགས་འགྲོ་གི་འདུག། ཕྱི་ལོགས་ནས་སྐོར་ར་ཞིག་བརྒྱབ་ནས་སླེབས་ཡོད། སྒེའུ་ཁུང་དེ་ཚོ་ཡང་དྲང་པོ་བཤད་ན་ས་གནས་ཁ་ཤས་ལ་ད་ཞུས་ན་འགྲིག་གི་མ་རེད་མོད། ཇ་གསོལ་ཁང་གི་སྒེའུ་ཁུང་ལས་ཐབས་སྐྱོ་བ་འདུག་ཡོད། དེ་འདྲ་སོང་ཙང་ད་ད་རེས་བྱང་རྩེ་གི་ལོ་བཀའ་ཤག་གི་སྲུང་བརྩི་བྱེད་དགོས་ན་ནང་སྲིད་བརྒྱུད་ནས་མོན་གྷོ་གི་ས་གནས་ཀྱི་རྒན་གསོ་ཁང་དེ་ལ་ཨ་ནི་ང་ཚོ་བྱང་རྩེ་ལག་བསྟར་ཅིག་བྱེད་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་རྒན་གསོ་ཁང་དང་འབྲེལ་ནས་ཁ་སང་ཕྱག་སྦྲེལ་ཞུ་དོན་གཅིག་ཡང་གསུངས་སོང་། དཔེར་ན་དཔེ་མཚོན་ཞུས་པ་ཡིན་ན་མོན་གྷོ་གི་རྒན་གསོ་ཁང་གནས་སྟངས་དཔེ་སྐྱོ་པོ་ཡོད་རེད། དཔེར་ན་ངས་དེ་གི་ཐོག་ལ་ག་རེ་ཞུ་འདོད་བྱུང་སོང་ཟེར་ན། ཡང་དེ་ང་ཚོའི་ངག་ཐོག་ཙམ་མ་ཡིན་པ། ཁ་སང་མོན་གྷོ་ས་གནས་འཐུས་ཚོགས་ཚོགས་པའི་སྐབས་ལ་ཡ། ས་གནས་རྒན་གསོ་ཁང་དང་འབྲེལ་བའི་ཐོག་ནས་སྔ་མ་ཟླ་བ་གཅིག་ལ་ཡ་གསང་སྤྱོད་ཁྲུས་ཁང་གཙང་མ་བཟོ་གི་ཡོད་རེད། ད་ལྟ་བཟོ་གི་མི་འདུག་བ་ཟེར་ནས་དེ་ལན་དེ་ལ་ག་རེ་གནང་བ་རེད། ཟླ་བ་གཉིས་རེ་མཚམས་ལ་ཡ་གསང་སྤྱོད་ཁྲུས་ཁང་གཙང་མ་བཟོ་གི་ཡོད་ཟེར་ནས་ལན་དེ་ཕུལ་འདུག་ད། རྒན་རབས་ཚོའི་སྡོད་ས་ནང་ལོགས་ལ་ཡ་གསང་སྤྱོད་ཁྲུས་ཁང་ཟླ་བ་གཉིས་རེ་མཚམས་སུ་གཙང་སྦྲ་ཟེར་དེ་རེད། གཅིག་ནི་དེ་རེད། གཉིས་པ་དེ་ལ་ཡ་མོན་གྷོ་གི་རྒན་གསོ་ཁང་གི་ཞུ་བ་མང་པོ་ཕུལ་ཡོད་རེད། དཔེར་ན་མ་གིའི་གནས་སྟངས་ག་རེ་ཡོད་རེད་ཟེར་ན། སྔ་མ་རྒན་གསོ་དབུ་འཛིན་དང་གཉེར་པ་གཉིས་ཁ་ཁ་རེད། ད་བར་སྐབས་གཅིག་ལ་ཡ་དབུ་འཛིན་དང་གཉེར་པ་གཉིས་དེ་མི་གཅིག་རང་བཞག་ནས། དེ་ལ་ཡ་ས་གནས་ནང་ལོགས་ཡིན་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག། གཉེར་པ་གི་ཉོ་ཆ་རྒྱག་དང་ཕྱོགས་ཡོངས་ཀྱི་ཐོག་ནས་ལྟ་དུས་གཉེར་པ་སྟངས་འཛིན་བྱེད་མཁན་དེ་འགན་འཛིན་དེ་རེད། ད་འགན་འཛིན་གཉེར་པ་གཉིས་མི་གཅིག་བསྐོས་དུས་སྒང་ལ་ཡ་བཟང་སྤྱོད་མེད་མཁན་ཅིག་ཡིན་པ་ཡིན་ན་ག་རེ་ཡིན་ནའི་བྱེད་སྲིད་པ་རེད་ཟེར་ཡ་དེ་གནས་སྟངས་ཡོང་གི་ཡོད་རེད། དེ་ནང་ལོགས་ལ་ཁོར་ཡུག་དང་འཕྲོད་བསྟེན་གྱི་ཐོག་ལ་ཡ་དཀའ་ངལ་འདུག་ཟེར་ནས། རྒན་གསོ་ཁང་གི་རྒན་རབས་ཚོ་གིས་ཞུ་སྙན་ཡར་ཕུལ་ནས་མོན་གྷོ་ས་གནས་འཐུས་ཚོགས་ལ་ཕེབས། ས་གནས་འཐུས་ཚོགས་ཀྱིས་ཉིན་ཆ་ཡར་ནང་སྲིད་ལ་གཏོང་དུས་ནང་སྲིད་ཀྱིས་གནས་སྐབས་དེ་བསྐོས་ཐུབ་ཀྱི་མ་རེད། འགན་འཛིན་གཉེར་པ་གཉིས་བཅོས་སྒྱུར་བཞག་གི་ཡིན་ཟེར་ནས་མར་བཀོད་ཁྱབ་དེ་འདྲ་གནང་འདུག་བ། དེ་ཚོས་ས་གནས་ས་ཐོག་གི་དཀའ་སྡུག་ལ་གཟིགས་ཀྱི་མེད་པའི་རྣམ་པ་དེ་ངས་མཐོང་ཐུབ་ཀྱི་འདུག། དེ་བྱེད་དུས་སྒང་ལ་ཡ་དེ་ཚོ་དགོངས་པ་བཞེས་དགོས་དེ་དཔེ་གལ་ཆེན་པོ་འདུག། དྲི་བ་ཞིག་ཕེབས་པ་རེད། ད་རིང་དྲི་བ་ཞིག་ཕེབས་པ་རེད། སོ་སོས་ད་ཐེངས་མ་གཉིས་མོན་གྷོ་རུ་བཅར་ཡ་གོ་སྐབས་བྱུང་བ་རེད། དེ་ཡིན་དུས་ཕ་གིར་ག་དུས་ཕྱིན་པ་ཡིན་ནའི་དེ་ཞིག་སེམས་མ་བདེ་ཡ་ཅིག་ཡོང་བསྡད་ཀྱི་འདུག། ས་ཆ་རྒྱ་ཆེན་པོ་ཞེ་དྲག་ཡོད་རེད་མོན་གྷོ་རུ་རྒན་གསོ་ཁང་ལ། ཡིན་ནའི་ཁང་པ་འདི་གས་དེ་དཔེ་དེ་ ཕ་གི་ཟུར་ནས་འཐོར་ནས་བརྒྱབ་བཞག་ཡོད་འགྲོ་ཅིག་ཡང་བར་ནས་བཟོ་བཅོས་རྒྱག་བཞག་ཡོད་དེ་ཡང་དཀྱིལ་དེ་བ་ཅིག་ལ་མར་བཙུགས་བཞག་ཡོད། འཆར་གཞི་ཁྱོན་ནས་མེད་ཆོག་ཅིག་ད་རོགས་དངུལ་སྤྲད་མཁན་གྱིས་གནོན་ཤུགས་སྤྲད་པ་ཡིན་ན་མི་སྒེར་འཛིན་སྐྱོང་བྱེད་སྟངས་ཀྱི་ཐོག་ནས་ད་ཁང་པ་རྒྱབ་སྟངས་ཚོ་ག་འདྲས་བྱས་པ་ཡིན་ན་གང་ལྟར་ད་ལྟའི་གནས་སྟངས་ལ་ཡང་འདི་འདྲ་ཅིག་ནང་ལ་ཡོད་རེད། དེ་གནས་སྟངས་འདི་ཤེས་པའི་ཐོག་ནས་ནང་སྲིད་ལས་ཁུངས་ཀྱིས་ད་ལྟ་ཚོགས་པ་གཉིས་ལ་ཡང་འབྲེལ་བ་ཞུས་བྱས་ད་ད་ལོ་ད་ལྟ་བཟོ་བཅོས་འགྲོ་དང་འགྲོ་བཞིན་པ་རེད། འབུམ་96གི་ཚོགས་པ་གཉིས་ཀྱི་འབུམ་96འགྲོ་སོང་། བཀུར་འོས་སྤྱི་འཐུས་གཅིག་གིས་ཁ་སང་གསུང་ཡ་དེ་ལམ་ཁ་འཁྲིས་ལ་ཡོད་པ་དེ་ད་རྙིང་ཤོས་དེ་རེད། ཟོར་ཤོས་དེ་རེད། དེ་ཡིན་དུས་ད་ལྟ་ཁང་པ་གསུམ་ལ་བཟོ་བཅོས་རྒྱག་གི་ཡོད་རེད། མ་གི་ལ་རྒན་རྒོན་48མ་གཏོགས་ད་ལྷག་ཡོད་མ་རེད། 48ཡིན་ན་ད་45ཡིན་ན་དེ་འདྲ་ཞིག་མ་གཏོགས་ལྷག་མེད་དུས་ཚང་མ་ཁང་པ་རེ་རེ་རེའི་ནང་ལོགས་ལ་15 15ཤོང་གི་ཡོད་རེད། ད་ལྟ་ཁང་པ་དྲུག་ཡོད་རེད། ད་དྲུག་ནང་ལོགས་ནས་ཁང་པ་གསུམ་དེ་བཟོ་བཅོས་བརྒྱབ་བྱས་རེ་རེ་ལ་15 15ཤོང་ཡ་བྱས་བྱས་ཨ་ནི་འབུམ་96འགྲོ་སོང་བཏང་། ཨ་ནི་དེ་ནས་གསང་སྤྱོད་ཐེབས་པ་རྒྱག་དགོས་ཡ་ཚོ་བརྒྱབ། ག་རེ་ཟེར་ན་མ་གི་ལ་ཡ་ཁང་པ་མང་པོ་ཞིག་བརྒྱབ་བཞག་ཡོད་དེ། རྒན་གོག་ཚོ་གསང་སྤྱོད་འཁྲིས་ལ་བཅད་ཡོད་མ་རེད། དེ་ཡིན་དུས་ཡང་གསང་སྤྱོད་ཐག་རིང་པོ་ཆགས་དུས་དཀའ་ངལ་ཆགས་ཀྱི་འདུག་བ། དེ་ཡིན་དུས་ད་ད་ལྟ་ཁང་པ་བཟོ་བཅོས་བརྒྱབ་པ་དང་མཉམ་དུ་ཨ་ནི་བྷི་ལོག་རེ་རེ་རེ་གི་ཟུར་རེ་རེ་ལ་གསང་སྤྱོད་རེ་རེ་བརྒྱབ་བྱས་ཨ་ནི་རྒན་རྒོན་ཚོ་སྐུ་གསང་ཕེབས་ཡ་ལས་ཨ་ནི་སྟབས་བདེ་པོ་ཡོང་ཡ་དང་ད་འདི་ཁོར་ཡུག་དེ་ཏོག་ཙམ་གཙང་མ་བཟོ་དགོས་ཡ་གི་གནས་སྟངས་ཅིག་ང་ཚོས་ལྟ་དགོས་ཡ་ཅིག་རེད་ཤག་ཟེར་ནས། དེ་བཞིན། ད་འདི་འདིར་ད་ཡིན་གཅིག་མིན་གཅིག་ད་ཅིག་དཀའ་ངལ་འཕྲད་བསྡད་པ་འདི་ག་དེ་ལྟ་སྐྱོང་བྱེད་ཡ་དེ་ཡིན་གཅིག་མིན་གཅིག་བྱམས་བརྩེའི་ལོ་སྒུག་དགོས་ཡ་ཡོད་མ་རེད་བསམ་གི་འདུག་ད་ཁོ་ག་དུས་ཡིན་ན་བྱེད་བསྡད་ཀྱི་ཡོད་རེད། ནི་གཞན་པ་དཀའ་ངལ་འཕྲད་བསྡད་པ་ཚང་མ་ལོ་བྱེད་བསྡད་ཀྱི་ཡོད་རེད་པ། ད་ད་ལྟ་གཞུང་འཛིན་དང་གཉེར་པའི་སྐོར་དེ་མོན་གྷོ་འགྲོ་གི། དེ་ང་ཚོའི་གི་ཨུ་ཚུགས་རྒྱབ་བྱས་འགན་འཛིན་དང་གཉེར་པ་གཅིག་ལྕོགས་བྱེད་དགོས་ཡོད་ཟེར་ད་ལབ་ཤེས་ཡ་ཡོད་མ་རེད། ད་དེ་ཁོ་ཡི་གེ་དེ་འདྲ་བཏང་ཡོད་ན་མེད་ན་གཅིག་བྱས་ན་ད་ལྟ་གསོལ་ཇའི་བར་གསེང་ད་རན་འགྲོ་དུས་གསོལ་ཇའི་བར་གསེང་རྗེས་ལ་ཡ་ངས་དེ་ལན་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ག་ལ་ད་སྒྲིག་འཛུགས་ག་འདྲས་ཡིན་པ་ཡིན་ནའི་ང་ཚོས་གཟབ་གཟབ་བྱེད་དགོས་ཡ་དེ་དངུལ་འགྲོ་སོང་བཏང་མཁན་དང་སྟངས་འཛིན་བྱེད་མཁན་ཚོ་མི་གཅིག་མ་ཡིན་པ། དེ་འདྲའི་གི་བརྒྱུད་ནས་ཨ་ནི་ད་ལྐོག་ཟ་དང་དེ་ཚོ་ཡོང་གི་ཡོད་པའི་གནས་ཚུལ་དེ་ག་དེ་ད་ང་ཚོ་ཡོངས་གྲགས་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་འདི་མ་ཡོང་ཡ་ལ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། དེ་ད་ལྟ་གསོལ་ཇའི་བར་གསེང་རྗེས་ལ་ཡ་ལན་རྒྱབ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ཨ་ནི། དེ་ནས་གཉིས་པ་དེ་རྡ་རམ་ས་ལ་གི་རྒས་གསོ་ཁང་གི་སྐོར་ལ་ཚིག་ཁ་ཤས་ཞུ་ཡ་ཡོད་ད། བྱམས་པ་གླིང་། དེ་གང་ཡིན་ཟེར་ན་ཉེ་ཆར་ང་རང་ད་བོད་དོན་འཐབ་རྩོད་པ་རྒན་ལྷ་བཟང་ཚེ་རིང་ད་རྒས་གསོ་ཁང་ལ་བཞུགས་དགོས་ཡ་གནས་བབ་དེ་འདྲ་ཆགས་ཡོད་རེད། དེའི་སྐབས་སུ་ཡར་ཅིག་བཅར་ཡ་བྱུང་སོང་། ཨ་ནི་ལས་བྱེད་དེ་ཚོ་གི་ལས་ཀ་ཚགས་ཚུད་པོ་བྱེད་ཀྱི་ཡོད་པ་ཅིག་མཐོང་སོང་། ལྷག་པར་དུ་རྒས་གསོ་ཁང་གི་ཐབ་ཚང་དེ་ལས་ཀ་བྱེད་མཁན་ཨ་མ་ལགས་ཅིག་འདུག་ཧ་ལས་པ་གི་གཙང་མ་ཕར་འོ་རྒྱག་བསྡད་ཡ་དེ་འདྲ་གི་སྣོད་ཧ་ཡང་གཙང་མ་ཞེ་པོ་ཅིག་སྤྲོད་བསྡད་ཀྱི་འདུག་སྐབས་དེ་དུས་ངས་ང་རང་སྒེར་གྱི་ཐོག་ནས་ཡར་བཅར་རེད་དེ་ཐུགས་རྗེ་ཆེ་ཞུ་རྒྱུ་བྱུང་སོང་། ཡིན་ན་ཡང་ད་ང་ཚོ་སྐད་ཆ་ཟེར་དུས་མང་པོ་གོ་གི་ཡོད་རེད། ཨ་ནི་ད་ལྟ་ལམ་ཙམ་གྱིས་ཞུ་གི་ཡིན། ཨ་ནི་རྒས་གསོ་ཁང་གི་ལས་བྱེད་དང་དེ་འདྲའི་གི་ཐོག་ནས་ཨ་ནི་ལྐོག་ཟ་རུལ་སུངས་ཀྱི་སྐད་ཆ་མང་པོ་གོ་ཡ་འདུག་རྒན་གོག་གྲོངས་ཡོང་དུས་རྒན་གོག་གི་དངུལ་གྱི་སྐོར། ད་ག་ནང་བཞིན་ད་འདི་རྒྱལ་བ་རིན་པོ་ཆེ་གི་བཞུགས་སྒར་ཆགས་ཏེ་ཡོད་དེ་ཞལ་ལག་བཏང་མཁན་དང་སྦྱིན་བདག་བཏང་མཁན་མང་པོ་ཡོད་རེད་ཟེར་གི་འདུག་དེ་ཚོ་གི་ཞལ་ལག་བཏང་སྟངས་ཀྱི་སྦྱིན་བདག་གི་ལག་ནས་དངུལ་ལེན་སྟངས་ཞལ་ལག་བཏང་སྟངས་དེ་ཚོ་གི་ཐོག་ལ་སྐད་ཆ་མང་པོ་འདུག་དེ་བྱས་ཏེ་ཚང་མ་གི་གཟབ་གཟབ་གཟིང་གཟིང་བྱས་ནས་དེ་ཡག་པོ་ཅིག་ཡོང་ཡག་ལ་འབད་བརྩོན་ཅིག་གནང་དགོས་ཀྱི་འདུག་ཨ་ནི་ཞིབ་ཕྲ་ཞུ་དགོས་ཡག་གནས་སྟངས་ཆགས་པ་ཡིན་ན་ནི་ཉི་མ་རེ་རེ་ལ་ག་རེ་ག་རེ་གནང་གི་ཡོད་མེད་དེ་ཚོ་ཡང་ཞུ་ཡག་གནས་སྟངས་ཆགས་བསྡད་ཡོད་པ་དེ་འདྲ་ཅིག་ བྱམས་པ་གླིང་རྒན་གསོ་ཁང་དང་འབྲེལ་བའི་ཐོག་ནས་ད་ཉིན་གཞེས་ཉིན་དུ་བ་ད་གནས་ཚུལ་མང་ཤོས་དེ་སྒྲིག་གཞིའི་སྐོར་དེ་རེད་ཤག་ཁ་སང་ཉེ་ཆར་འགྲོ་བའི་སྐབས་དེ་ལས་ད་སྒྲིག་གཞི་དེ་ཞེ་དྲག་ཉུང་རུ་འགྲོ་ཡོད་ཟེར་ནས་གསུང་གི་འདུག་ད་འདི་ལ་དཀའ་ངལ་ཆེ་ཤོས་དེ་ད་ལྟ་ཡང་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་འདི་གསུངས་སོང་། ལྐོག་ཟ་དང་འབྲེལ་བ་དང་དེ་འདྲའི་ཐོག་ནས་འདི་སྦྱར་ནས་ང་ཚོ་དཀའ་ངལ་ཆེ་ཤོས་ཀྱི་ག་ཚོད་སྐུ་བགྲེས་པ་ཚོ་ཡ་གི་སོ་སོ་སོའི་གི་སྡོད་ཁང་ནང་བཞུགས་དུས་ཁོ་ཚོ་གི་ཅ་ལག་གང་ཡོད་པ་དེ་ཁོ་ཚོ་དཔེ་མི་སྲིད་ཀྱི་འདི་ལ་ཡ་དམ་འཛིན་ཆེན་པོ་ཡོད་ད། ཅ་ལག་ལ་གང་བྱུང་མང་བྱུང་ལག་པ་འཆང་བཅུག་གི་ཡོད་མ་རེད། ད་དཔེར་ན་ཁྱེད་རང་ཁང་པ་ནང་གཅིག་བཟོ་དགོས་ཀྱི་འདུག་ཅ་ལག་འདི་གས་དེ་ཁང་པ་གཞན་པ་ཞིག་ནང་བཅུག་ཅིག་སྤོ་དགོས་ཀྱི་འདུག་ལབ་ན་ལག་པ་འཆང་བཅུག་གི་ཡོད་མ་རེད། དེ་ནི་མི་སུ་ལ་དངུལ་ག་ཚོད་ཡོད་མེད་ག་རེ་ཡིན་ང་ཚོ་ཞེ་དྲག་ཤེས་ཡ་ཁག་པོ་རེད་བ། དེ་ནི་ལས་བྱེད་ཚོ་དེ་བར་ལ་གནས་ཚུལ་བྱུང་ཡོད་མེད་དེ་འདྲ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱུང་ཡོད་མེད་ང་ཚོ་ལ་ཤེས་རྟོགས་གང་ཡང་མ་བྱུང་། ད་ང་ཚོ་ལ་ཤེས་རྟོགས་བྱུང་བ་ཡིན་ན་མི་ང་ཚོས་ཅིག་ལྟ་གི་རེད་བ། དེ་ནང་ལོགས་ལ་ག་རེ་བྱུང་བ་ཡིན་ནའི་ད་མི་བཀུར་འོས་སྤྱི་འཐུས་ལ་སུས་གསུངས་པ་ཡིན་ནའི་དེ་ཚོ་འཛིན་སྐྱོང་ལས་དང་པོ་འཛིན་སྐྱོང་ལ་གསུངས་པ་ཡིན་ན་ང་ཚོས་དེ་རེད་འདུག་རེད་མི་འདུག་དེ་ལྟ་ཡ་ཁྱད་པར་བྱུང་གི་རེད། དེ་མ་གཏོགས་གཅིག་ཡང་གྲོས་ཚོགས་ནང་ལོགས་ལ་གླེང་སློང་དེ་འདྲ་བྱུང་དུས་ཙམ་པ་ཚང་མའི་གི་སེམས་ནང་ལ་དོགས་པ་གཅིག་རང་བཞིན་གྱིས་བསླངས་བཞག་གི་རེད་བ། ད་དེ་འདྲ་ཞིག་ད་ཨོ་དེ་འདྲ་ཞིག་ཡོད་ས་རེད་ད་བསམ་ཡ། སྦྱིན་བདག་གི་དངུལ་ བྱ་གི་ཡོད་ས་ད་བསམ་ཡ་བཟོ་འདྲ་དེ་འདྲ་དང་། དེ་འདྲས་ཡོང་དུས་ཙམ་པ་ལ་ཨ་ནི་ཁོ་ཇ་སུན་པོ་ཆགས་ཡོང་གི་འདུག་དེ་རྒན་གསོ་ཁང་བཀུར་འོས་སྤྱི་འཐུས་སུས་གསུངས་ཡོད་ན་ཡང་མིན་ན་བཀུར་འོས་སྤྱི་འཐུས་ཡིན་ན་རྒན་གསོ་ཁང་སུས་གསུངས་ཡོད་ན་ང་ཚོ་འཛིན་སྐྱོང་གསུངས་བྱས་ན་ང་ཚོ་འདིར་སྣང་སྣང་བྱེད་དགོས་རྒྱུ་མཚན་ཅི་ཡང་མེད། དངོས་ཡོད་གནས་ཚུལ་གང་ཡིན་པ་ཡིན་ན་དེ་ང་ཚོར་བལྟས་བྱས་བཅོས་ཐབས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་ནོར་འཁྲུལ་ཡོད་པ་ཅིག་ལ་ཡ་སྦས་ནས་ཡོང་གི་མ་རེད། ཡིན་ནའི་ང་ཚོ་ལ་མ་བཤད་ན་ཡང་ང་ཚོ་ཧ་གོ་མ་རེད་བ། ཨ་ནི་ནང་སྲིད་ལས་ཁུངས་དབུས་བསྡད་ཡོད་རེད། ས་གནས་འགོ་འཛིན་བསྡད་ལས་ཁུངས་ས་གནས་འགོ་འཛིན་གཅིག་ཁྱབ་ཁོངས་ལ་ས་གནས་ག་ཚོད་ལྟ་དགོས་རེད། ས་གོ་པལ་པུར་བར་ལྟ་དགོས་རེད་བ། རེ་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 ལ་ཡ་ལྟ་ཐུབ་ཡ་ཁག་པོ་རེད། དེ་ནང་བཞིན་ནང་སྲིད་ལས་ཁུངས་དབུས་བསྡད་ཡོད་རེད་དེ་ཁྱོན་ཡོངས་ལ་ལྟ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་བྱེ་བྲག་གི་གནད་དོན་མ་ཤེས་པ་དེ་འདྲས་ཏན་ཏན་ཡོང་སྲིད་ཀྱི་རེད། དེ་ཚོ་དྲན་ལ་ཡོད་པ་ཡིན་ན་ནི་ང་ཚོ་ལ་ཡ་དེ་གསུང་རོགས་ཞེས་ད་ཡིན། ལན་འདེབས་གསལ་བཤད་ཕེབས་ཏེ་དཔལ་ལྡན་ནོར་སྲིད་བཀའ་བློན་མཆོག་འཕྲོས་བཀའ་ལན་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག་འཕྲོས་ལན་འདེབས་ཞུ་ཡས་ལ། ད་གིན་མོན་གྷོ་རྒན་གསོ་ཁང་དང་འབྲེལ་བའི་ཐོག་ནས་ཨ་ནི། སྔོན་མ་ཡིན་ན་མོན་གྷོ་རྒན་གསོ་ཁང་དེ་འཆར་གཞི་དེ་བགྲེས་ཡོལ་བ་ཟེར་བ་ད་བགྲེས་སོང་200གི་བཞུགས་སའི་གི་འཆར་གཞི་རེད་ཤག་ད་ད་ལྟ་ཡིན་ན་48མ་གཏོགས་ཡོད་མ་རེད། རྡ་རམ་ས་ལ་གི་རྒན་གསོ་ཁང་དང་མོན་གྷོ་རྒན་གསོ་ཁང་གི་སྟངས་འཛིན་བྱེད་ཡ་ལ་ཡ་ཨ་ནི་ཁྱད་པར་ཅིག་འདུག་དཔེར་ན་རྡ་རམ་ས་ལ་འདྲ་པོ་བྱས་ན་རྡ་རམ་ས་ལ་ས་གནས་འགོ་འཛིན་གྱིས་ས་གནས་རྒན་གསོ་ཁང་ལ་ཡ་སྟངས་འཛིན་བྱེད་ཀྱི་ཡོད་མ་རེད། ནང་སྲིད་ལས་ཁུངས་དེ་འཁྲིས་ལ་ཡོད་པའི་སོང་ཙང་ཨ་ནི་ནང་སྲིད་ལས་ཁུངས་ཀྱིས་སྟངས་འཛིན་བྱེད་ཀྱི་ཡོད་རེད། མོན་གྷོ་འདྲ་པོ་བྱས་པ་ཡིན་ན་ས་གནས་ལ་ཡོད་དེ་ངས་དེ་གའི་ཚང་མ་ལོ་ཨ་ནི་སྔོན་རྩིས་དང་བཀའ་འཁྲོལ་གཞིར་བཟུང་གི་འགྲོ་སོང་བཏང་ཡ་དེ་གའི་ཚང་མ་ས་གནས་འགོ་འཛིན་རང་གིས་སྟངས་འཛིན་བྱེད་ཡ་དང་། ཨ་ནི་རྒན་གསོ་ཁང་གི་རྩིས་དེ་ཡང་ས་གནས་འགོ་འཛིན་གྱི་རྩིས་པ་གིས་འདུག་བྱས་ནས་ཉར་གྱི་ཡོད་དུས་ཨ་ནི་རྒན་གསོ་ཁང་གི་ལྟ་རྟོག་བྱེད་མཁན་ལ་ཡ་དངུལ་དང་རྩིས་ཀྱི་འབྲེལ་བ་གང་ཡང་ཡོད་མ་རེད། ཨ་ནི་མི་འབོར་ཉུང་རུ་ཕྱིན་པའི་བགྲེས་སོང་ད་ཉུང་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ནང་སྲིད་ལས་ཁུངས་ཀྱི་ལམ་སྟོན་ག་རེ་ཟེར་ད་ག་རེ་ཟེར་རེད། རྩ་འཛིན་གྱི་ཡི་གེ་ཅིག་ཡོད་རེད། རྒན་གསོ་ཁང་རེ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 ་ལ་ཡ་ཨ་ནི་རྒན་རྒོན་ལ་དཔག་པའི་གི་ཨ་ནི་ལས་བྱེད་ག་ཚོད་བཞག་དགོས་ཀྱི་ཡོད་མེད་དེ་ལ་གཞི་བཞག་བྱས་ཨ་ནི་ད་ལྟའི་མོན་གྷོ་རི་གི་ག་རེ་ཟེར་རེད། རྒན་གསོ་ཁང་གི་འགན་འཛིན་ལ་ཡ་ཨ་ནི་འགན་འཛིན་དང་གཉེར་པའི་ལས་ཁང་གཉིས་ཀ་བཞག་དགོས་ཡ་གི་རྒྱུ་མཚན་འདུག་བྱས་ནི་རེད། འདི་བཞག་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྒྲིག་འཛུགས་ཀྱི་དངུལ་དང་ཅ་ལག་ཉོ་ཡ་དང་དེ་ཚོ་བར་བར་གསེས་བྱེད་ཡ་དང་དེ་འདྲས་ཡོང་གི་ཡོད་མ་རེད་ཞེས་ཞུ་ཡ་ཡིན། ད་ཡིན་ནའི་རྒན་གསོ་ཁང་ཚང་མ་ལོག་ལ་གནས་ཚུལ་ཆུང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 ་དེ་འདྲས་ཚང་མ་ཡོང་བསྡད་ཀྱི་འདུག་ང་རྒན་གསོ་ཁང་ཚང་མ་ལ་སྐོར་ར་རྒྱག་ནས་ཕྱིན་པ་རེད། རྒན་གསོ་ཁང་ཁ་ཤས་ལ་ཡ་རྒན་རྒོན་ཚོ་དང་པོ་ནས་ཚུར་ཡོང་བྱས་ལས་བྱེད་ཚོ་གིས་ང་རྡུང་གི་འདུག་ཟེར་ཡ་ཚོ་དེ་འདྲས་ཚུར་ལབ་ནས་ཡོང་མཁན་དེ་འདུག་དངོས་ཡོད་རྩད་ཞིབ་བྱེད་དུས་ཙམ་པ་ལ་རྒན་རྒོན་གཉིས་ཀྱིས་རུབ་བརྒྱབ་ནས་ལས་བྱེད་བརྡུངས་བཞག་པ་དེ་འདྲ་འདུག་ད་ཁོང་ཚོ་དང་པོ་ནས་ཕར་སྐྱོན་མ་བཙུགས་ཡག་གི་ཆེད་དུ་ཚུར་སྐྱོན་བཙུགས་ཡོང་བྱས་དེ་འདྲ་བྱེད་མཁན་དེ་འདྲ་ཡོང་གི་འདུག་ཨ་ནི་ལོ་དགུང་ལོ་བགྲེས་པོ་ཡིན་དུས་ཡང་འགའ་རེ་འགའ་རེ་ཡང་སེམས་མ་ཐང་བ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཁ་སང་རང་ཡང་མོན་གྷོ་རུ་ནས་ལས་བྱེད་ཚོ་ང་རྡུང་གི་འདུག་ཟེར་ཡག་གི་ཡང་རྒན་གོག་ཅིག་སྙན་ཞུ་ཅིག་འདུག་ཕྱིན་ཡང་འབྱོར་ཤག་དེ་ད་ལྟ་མར་རྩད་གཅོད་བྱེད་བཞིན་ལབ་བཤད་ཡོད། ད་རྒན་གསོ་ཁང་ལ་ཡང་ཕྱག་ལས་གནང་མཁན་ཚང་མ་ལོ་ང་ཚོ་མར་འགྲོ་དུས་ཙམ་པ་ལ་སློབ་གསོ་ད་ག་རང་རྒྱག་གི་ཡོད། སོ་སོའི་ཕ་མ་སྐྱོང་བ་དང་གཅིག་པ་རེད་ད། དེ་དགེ་བའི་ལས་རེད་ད་ཟེར་ནས་ཡག་པོ་བྱེད་ཤོག་ཨ་ཟེར་ནས་ཁོ་རང་ཚོས་ཀྱི་ས་གནས་ལ་འགྲོ་དུས་ཙམ་པ་ལ་རྒན་གོག་ཚང་མ་ལོ་གི་ཚང་མ་གི་ཡག་པོ་ལྟ་གི་འདུག་ཁ་ལག་ཡག་པོ་སྤྲད་གི་འདུག་ཟེར་མཁན་མ་གཏོགས་ཅིག་རྙོག་དྲ་བཤད་མཁན་ཅི་ཡང་མི་འདུག་ད་སྔས་མ་མོན་གྷོ་རུ་མ་བྱན་གྱི་རྙོག་དྲ་ཞིག་བྱུང་བ་རེད། དེ་ཚོ་ང་ཚོས་ཞིབ་འཇུག་བྱས་བྱས་ཐག་གཅོད་དགོས་དེ་ག་ཚང་མ་ལོ་ཐག་གཅོད་ཚར་བ་ཡིན་ཟེར་ནས། དེ་ནས་བྱམས་པ་གླིང་གི་ད་ལས་བྱེད་ཚགས་ཚུད་ཡོང་ལས་དེ་ད་གིན་ངས་གོང་དུ་རོབ་ཙམ་ཞུས་པ་ནང་བཞིན་བྱམས་པ་གླིང་གི་རྒན་གསོ་ཁང་དེ་ནང་སྲིད་ཀྱི་དེ་དབུས་ནང་སྲིད་ཀྱི་འོག་ནས་ཐད་ཀར་བྱེད་དུས་ཞལ་འདེབས་ཕུལ་མཁན་ཡིན་པ་ཡིན་ནའི་ཚང་ལོ་ནང་སྲིད་ལ་ཕུལ་དགོས་ཀྱི་ཡོད་རེད། ཞལ་ལག་བཏང་ཡ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། ནང་སྲིད་ལ་ཕུལ་ནས་ནང་སྲིད་ཀྱི་རྩིས་ཁྲ་ནང་སླེབས། ཨ་ནི་ནང་སྲིད་ཀྱིས་ད་ཞལ་འདེབས་དེ་འདྲས་ཤིག་བྱུང་སོང་། ཁྱེད་རང་ཚོ་ཞལ་ལག་དེ་འདྲས་ཤིག་བཏང་དགོས་འདུག་ཟེར་ནས་མར་བཀའ་འཁྲོལ་སྤྲད་བྱས་ཨ་ནི་རྒན་གསོ་ཁང་སོ་སོ་སོར་གནང་གི་ཡོད་རེད། ད་ཡ་གའི་རྒན་གསོ་ཁང་རང་ལ་ཡ་ཕྱི་ལོགས་མི་དེ་འདྲས་ཕེབས་ནས་ད་བོད་པ་ཡིན་ནའི་སུ་ཡིན་ནའི་ཕེབས་ནས་ཡང་མི་སྒེར་སོ་སོ་སོ་ལ་ཡ་ལག་དངུལ་དེ་འདྲས་གནང་གི་ཡོད་ས་རེད། དེ་སུ་གཅིག་ལ་འབྲེལ་བ་ཡོད་མ་རེད། དེ་རྒན་གོག་ད་རང་ཨམ་པ་ནང་ལ་འགྲོ་གི་ཡོད་རེད། ད་ཡང་ཁ་ཤས་ཀྱིས་ངས་དངུལ་ད་ག་རང་སྤྲད་ཀྱི་ཡིན། ཞལ་ལག་ད་ག་རང་བཏང་དགོས་ཡོད་ཟེར་ཨུ་ཚུགས་རྒྱག་མཁན་དེ་འདྲས་ཡོང་གི་ཡོད་ས་རེད། ད་ཡིན་ནའི་ང་ཚོ་དེ་དབུས་ལ་ཡ་འགྲོ་སྟངས་འདྲ་བོ་དེ་འདུག་བཞིན་རེད། ད་ད་རིང་གྲོས་ཚོགས་ནང་ལོགས་ལ་གླེང་སློང་དེ་བྱུང་བ་སོང་ཙང་ཨ་ནི་ཞལ་ལག་བཏང་མཁན་དེ་འདྲས་ཡོད་པ་ཡིན་ན་རྒན་གསོ་ཁང་ག་བ་ལ་ཡིན་པ་ཡིན་ནའི་འབྲེལ་ཡོད་ཀྱི་འགན་འཁྱེར་མཁན་ཚོ་ལ་འབྲེལ་བ་གནང་བ་ཡིན་ན་ཨ་ནི་དངུལ་ཕུལ་ས་དང་ཨ་ནི་དངུལ་གཏོང་ཡུལ་དང་དེ་གའི་ཚང་མ་ལོགས་ལ་ཡ་ཨ་ནི་ཁྱད་པར་འགྲོ་གི་མ་རེད་ཟེར་ནས། དེ་གཅིག་ཞུ་ཡ་དང་། ཨ་ནི་གཞན་པ་ད་ལྐོག་ཟ་རུལ་སུངས་ཀྱི་ཡོང་ཡག་གི་ལམ་ཁ་གཅིག་དེ་ད་ལྟ་འདི་གཅིག་གསུང་གི་འདུག་བ། ག་རེ་ཟ། སྐུ་བགྲེས་པ་ཚོ་ལ་དགོངས་པ་རྫོགས་ཚར་བའི་རྗེས་ལ་ཨ་ནི་ཁོང་ཚོའི་གི་རྒྱུ་དངོས་པོ་ཚོ་ཡང་ཅིག་དེ་བྱེད་ཀྱི་འདུག་ཟེར་ཡ་དེ། ད་ང་ཚོའི་གི་ད་ལྟ་བར་དུ་ཡོང་གི་མེད་པ་ལྟ་གི་ཡོད། ད་ལྟ་སྐུ་འཚོ་བཞུགས་ཡིན་པའི་སྐབས་ལ་ནི་སོ་སོ་སོ་ལ་དངུལ་ག་ཚོད་ཡོད་མེད་སུ་གཅིག་ལབ་རོགས་བྱེད་ཀྱི་ཡོད་མ་རེད། དངུལ་ཁང་ནང་ལ་དངུལ་ག་ཚོད་ཡོད། ག་བ་ལ་དངུལ་ག་ཚོད་ཡོད། ཨམ་བག་ནང་ལ་དངུལ་ག་ཚོད་ཡོད། གར་ལྟོ་བའི་ནང་ག་ཚོད་ཡོད་ཁྱོན་ནས་ལབ་རོགས་བྱེད་ཀྱི་ཡོད་མ་རེད། ད་སོ་སོའི་དངུལ་གང་ཡོད་པ་དེ་ཡར་བཅོལ་བཞག་ཡོད་ན་དེ་ང་ཚོས་བདག་པོ་རྒྱག་རོགས་བྱེད་ཀྱི་ཡོད་རེད། དེ་མ་གཏོགས་ཁྱེད་རང་ཚོ་ལ་དངུལ་ག་ཚོད་ཡོད་ཟེར་ད་ནི་ཕར་རྩད་གཅོད་བྱས་ནས་ཁོང་ཚོས་ལབ་རོགས་བྱེད་ཀྱི་ཡོད་མ་རེད། གྲོངས་ཚར་བའི་རྗེས་ལ་ཁོ་རང་ཚོ་ཚོགས་ཆུང་བཙུགས་ཀྱི་ཡོད་རེད། ཚོགས་ཆུང་བཙུགས་བྱས་ཨ་ནི་རྒན་རྒོན་གྲོངས་འགྲོ་མཁན་དེ་གི་ཅ་ལག་ཚང་མ་བསྔོགས། དེའི་ནང་ལོགས་ལ་ག་རེ་ག་རེ་འདུག་དེ་གའི་ཚང་མ་བྱས་ཨ་ནི་ཐག་གཅོད་བྱས་བྱས་སུ་ལ་ཕུལ་དགོས་ཀྱི་ཡོད་ནའི་མཆོད་འབུལ་བྱེད་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་ཀྱི་ཡོད་ནའི་དེ་གའི་བྱས་ནས་ད་ལྟ་བར་དུ་འགྲོ་སྟངས་འདྲ་བོ་དེ་འདུག་བྱས་ནས་རེད་ཟེར་ནས་ཞུ་ཡ་ཡིན། ཡང་གལ་སྲིད་ལྐོག་ཟ་རུལ་སུངས་བྱས་བཞག་པ་དེ་འདྲས་དངོས་གནས་ཁུངས་སྐྱེལ་ཡོད་པ་དེ་འདྲས་ཡིན་པ་ཡིན་ན་ང་ཚོ་ད་ལྟ་ནས་ཏག་ཏག་བཟོ་དགོས་རེད་མ་གཏོགས་ཅིག་གིས་ཁོ་ལངས་ཤོར་འགྲོ་གི་རེད། དེ་ཡིན་དུས་དེ་འདྲས་གསུང་ཡ་ཡོད་པ་ཡིན་ན་ནི་ནང་སྲིད་ལ་བཀའ་གནང་རོགས་གནང་། ང་ཚོ་དེ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ནས་དེ་ཞུ་ཡ་ཡིན། ཚིག་ཁ་ཤས་ཅིག་ཞུ་ཡ་ཡོད། ད་དང་པོ་དེ་ང་ཚོ་ནང་སྲིད་ཁྱབ་ཁོངས་ལ་ཡ་རྒན་གསོ་ཁང་མང་པོ་ཅིག་ཡོད་རེད། དེ་ཡིན་དུས་ད་རྒན་གསོ་ཁང་མང་པོ་ཅིག་ཕན་ཐོགས་པོ་དང་ཡག་པོ་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་དམིགས་བསལ་གྱི་ད་ལྟ་མིག་དཔེ་འོས་འབབ་འདྲ་བོ་ཅིག་སྦེལ་ཀོབ་པའི་རྒན་གསོ་ཁང་དེ་ཁ་སང་སྔས་མ་ང་ཟ་གོས་འགྲོ་དུས་ཅིག་མཐོང་སོང་། ཨ་ནི་ཁང་པ་ཡག་པོ་འདུག་ལ། རྒད་པོ་དེ་ཚོ་ཡང་འདོད་པ་ཞེ་པོ་ཁེངས་རྒྱུ་འགྲོ། ངས་འདུག་ལྟ་འོང་དུས་འདིའི་ནང་ལ་ལས་ཀ་བྱེད་མཁན་མང་ཆེ་བ་དེ་གཞོན་གཞོན་རྐྱང་རྐྱང་རེད་ཤག་འགན་འཛིན་ནས་བཟུང་སྟེ། ཁོ་རང་ཚོ་ལ་ཅིག་རྒད་པོ་དེ་ཚོ་ལ་ཅིག་ཤ་ཚ་འདྲ་བོ་དང་ཅིག་ཤ་ཤུ་ཤུ་བསམ་ཡག་གི་ཅིག་འདུག་ཁོ་རང་ཚོ་ལ། བྱས་ཙང་དེ་ཡིན་དུས་དེ་འདྲའི་གི་བཟོ་འདྲ་བོ་ཅིག་རྒན་གསོ་ཁང་ཆ་ཚང་ཡོང་ཐུབ་པ་ཡིན་ན་ཡག་པོ་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ཞུ་ཡ་གཅིག་ལ་ད་མོན་གྷོ་རྒན་གསོ་ཁང་འདི་དང་རྡ་རམ་ས་རྒན་གསོ་ཁང་འདི་གཉིས་འདི་རེད། དེ་གཉིས་ཀྱི་གནད་དོན་འདི་ད་ད་ལྟའི་ཆ་ལ་དཔེ་ཚོར་པོ་འདྲ་བོ་ཅིག་སྤྱི་ཚོགས་སྒང་ལ་གླེང་སློང་འགྲོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་ངས་ད་གནད་དོན་ག་རེ་རེད་ཤག་གང་གི་ཡིན་ཤག་ཟེར་ནས་ཞིབ་ཚགས་པོ་བྱས་ནས་ཞུ་མི་དགོས་པ་བྱས། ངས་དེ་རིང་འབོད་སྐུལ་ཅིག་ཞུ་གི་ཡིན། འབོད་སྐུལ་དེ་ག་རེ་རེད་ཟེར་ན། མོན་གྷོ་དང་རྡ་རམ་ས་གི་ད་ལྟ་བྱམས་པ་གླིང་རྒན་གསོ་ཁང་གི་འགན་འཛིན་གཉིས་དེ་ཡིན་གཅིག་མིན་གཅིག་བརྗེ་པོ་རྒྱག་རོགས་བྱས། ད་ཁོ་གཉིས་ལོ་མང་པོ་ཆགས་སོང་། སྤྱིར་བཏང་དེ་ཚོ་ཡང་ལོ་མང་པོ་བཞག་ཡ་དེ་ཡག་པོ་མི་འདུག་གཅིག་ནས། གཉིས་ནས་ད་ཁོ་རང་ཚོ་ལ་ཡང་ཨ་ནི་ཅིག་རྒད་པོ་དེ་ཚོ་ནང་ལོགས་ལ་ཡང་ད་འདུག་སུ་འཛིན་སྐྱོང་མར་འགྲོ་དུས་སྒང་ལ་ནི་དཀའ་ངལ་དེ་ཞེ་དྲག་གཟིགས་ཀྱི་མེད་བཟོ་འདྲ་ཅིག་འདུག་ང་ཚོ་འདུག་སུ་མང་ཚོགས་ནང་ལ་སྐད་ཆ་བཤད་གི་འགྲོ་དུས་ཡང་བཤད་སྙིང་ཞེ་དྲག་མི་འདུག་ད་ཟ་དང་ཟུར་ནས་ཡི་གེ་བསྐུར་སྙིང་འདུག་སྐད་ཆ་བཤད་སྙིང་འདུག་དེ་ནས་ཅིག་ཨ་ནི་ཁོ་རང་ཚོ་ག་ཡོངས་གྲགས་རེད་ཤག་ཟེར་གི་འདུག་དེ་མང་ཚོགས་ནང་ལ་མ་སྤྲད་དེ་མང་ཚོགས་ནང་ལ་དེ་བཤད་དེ་ཉིད་མང་པོ་འདུག་དངོས་གནས་བྱས་ན་ད་ལྟ་ནང་སྲིད་བཀའ་བློན་གསུངས་པ་ནང་བཞིན་དངོས་གནས་བཤད་ས་དེ་ལ་བཤད་དགོས་ཀྱི་རེད་བ། དེ་བཤད་པ་ཡིན་ན་ནུས་པ་ཞིག་ཐོན་གྱི་རེད་དེ། དེ་ཡིན་དགོས་མེད་ཡོད་ཚོར་ན་ཅིག་དེ་འདྲ་ཡིན་དུས་ད་མདོར་བསྡུས་ན་དངོས་ཡོད་གནས་ཚུལ་དཀའ་ངལ་རེད་ཤག་དེ་གཉིས་ཀ་དེ་ཡིན་དུས་འགན་འཛིན་དེ་གཉིས་དེ་བརྗེ་རོགས་གྱིས། འདི་ཚོ་ཤོག་བཀུར་འོས་སྤྱི་འཐུས་གཅིག་གིས་ནང་སྲིད་ལས་ཁུངས་ཀྱི་འོག་ལ་རྒན་གསོ་ཁང་མང་པོ་ལྟ་སྐྱོང་བྱེད་ཀྱི་ཡོད་པ་དང་རྒན་གསོ་ཁང་མང་ཆེ་བ་ཅིག་ཡག་པོ་ཡོད་པ་དེ་ཐུགས་རྗེ་ཆེ་གསུངས་པ་རེད། ཨ་ནི་ཕལ་ཆེར་སྦེལ་ཀོབ་གསུངས་སོང་བསམ་སོང་། སྦེལ་ཀོབ་ནང་བཞིན་ཨ་ནི་གཞན་པ་ཚོ་བཟོ་ཐུབ་པ་ཡིན་ན་ཡག་པོ་འདུག་ད་མཐུན་རྐྱེན་ང་ཚོ་རིམ་པས་རིམ་པས་བྱས་ནས་ཡར་རྒྱས་བཏང་གི་ཡོད་རེད་བྱས་ནས་ཁ་སང་སྔོན་མ་ནས་སྙན་སེང་ཞུས་པ་ཡིན། ཅོང་ཏ་ར་ལ་གསར་པ་བརྒྱབ་ཚར་བ་རེད། ཏེ་ཛུ་ལ་ད་ལྟ་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་རིམ་པས་རིམ་པས་བྱས་བྱས་ལས་ཀ་འདི་ཚོ་འགྲོ་བསྡད་ཀྱི་ཡོད་རེད་བྱས་ནས་དེ་ཅིག་ཞུ་ཡ་དང་། ད་དེའི་ནང་ནས་མོན་གྷོ་དང་རྡ་རམ་ས་ལ་ས་གནས་འགོ་འཛིན་དེ་ད་གྲོས་ཚོགས་ནང་ལ་བཀའ་མོལ་འདུག་བྱུང་དུས་ཕལ་ཆེར་མོན་གྷོ་རྒན་གསོ་ཁང་གི་འགན་འཛིན་དང་རྡ་རམ་ས་ལ་ས་གནས་ག་རེ་ཟ་རྒན་གསོ་ཁང་གི་འགན་འཛིན་གཉིས་ཀྱིས་ཕལ་ཆེར་འཇོན་གྱི་མེད་པའི་གནས་སྟངས་སུ་རོ་ཅིག་གོ་བརྡ་འགྲོ་ཡ་འགྲོ་ཅིག་ཉེན་ཁ་འགྲོ་བཞིན་འདུག་ད་ད་ལྟ་བར་དུ་དོ་བདག་ས་གནས་ལ་ཕྱིན་པ་ཡིན། ག་དུས་ཡིན་ནའི་མི་དཀྱུས་མ་དང་མི་བསྡད་མཁན་དང་ཚང་མ་ལ་སྐད་ཆ་དྲི་གི་ཡོད། རྒན་འཁོགས་དང་ཚང་མ་ལ་སྐད་ཆ་དྲི་གི་ཡོད། ཁོང་ཚོས་ཀྱིས་ནི་འགན་འཛིན་འགྲིག་གི་མི་འདུག་ཟེར་ནས་ཞུ་མཁན་ཚིག་གཅིག་མི་འདུག་ང་ཚོ་ལ་ནི་ཞུ་མཁན་མི་འདུག་ད་འདི་ཡིན་དུས་ཙམ་པ་ལ་ཡང་ང་ཚོ་ཡིན་ནའི་ཁོ་གནས་ཚུལ་གཅིག་བྱུང་བ་དང་འདི་ལ་ཡང་རྒྱུ་དང་རྐྱེན་དང་དེ་འདྲའི་གང་མེད་པ་བྱས་བྱས་ཨ་ནི་བརྗེ་པོ་རྒྱག་དགོས་ཡ་དང་དེ་འདྲ་བྱས་པ་ཡིན་ན་མི་ལས་བྱེད་ལ་ཡང་བསམ་བློ་ཞིག་བཏང་དགོས་ཀྱི་རེད་བ། ལས་བྱེད་ལོ་མང་པོ་ཞབས་ཞུས་ནས་བསྡད་པ་རེད། གླ་ཆ་ཆུང་ཆུང་དེ་འདྲའི་སྒང་ལ་ལོ་མང་པོ་རྒན་འཁོགས་བཏང་ནས་བསྡད་མཁན་དེ་དཔེ་ཁག་པོ་ཡོད་རེད། རེད་བ། དེ་ཡིན་དུས་ལོ་མང་པོ་ཞབས་ཞུ་ཞུས་པ་དེ་ལ་ཡང་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་ཚབ་ལ་ཨ་ནི་ཡང་ཅིག་འགྲིག་གི་མེད་པའི་གི་རྣམ་པ་འདྲ་བོ་ཞིག་དང་དངོས་གནས་འགྲིག་གི་མི་འདུག་ན་འདི་དང་འདི་འགྲིག་གི་མི་འདུག་ཟེར་ནས་གསུང་བ་ཡིན་ན་ཨ་ནི་ང་ཚོ་འདི་ལེགས་བཅོས་ག་འདྲ་ཞིག་བྱེད་དགོས་ཀྱི་འདུག་དེ་ཚོ་བསམ་བཏང་ཡ་རེད་མ་གཏོགས་ཨ་ནི་དོ་བདག་གི་སེམས་ལ་ཕོག་ཡ་འདྲ་བོ་དེ་འདྲས་ཡང་ང་ཚོས་ལས་ཀ་བྱེད་པའི་སྐབས་ལ་བསམ་གཞིག་བྱས་ནས་བྱེད་དགོས་ཀྱི་འདུག་ཟེར་ནས་ དེ་ཅིག་ཞུ་ཡ་ཡིན། ད་མང་ཚོགས་ནང་ལོགས་ལ་བཤད་མཁན་ཡོད་པ་ཡིན་ན། ང་ཚོའི་གི་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ལ་ཡ་གཅིག་གཅིག་ལ་དཀའ་ངལ་དེ་རེ་འཕྲད། སྐྱོན་དེ་རེ་བྱུང་སོང་། མིང་མ་བཤད་ནའི་འགྲིག་གི་འདུག་ཡི་གེ་བཏང་བ་ཡིན་ནའི་འགྲིག་གི་རེད། གནས་ཚུལ་ག་རེ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་སྡེ་ཚན་དེ་འདྲ་ཅིག་བཙུགས་ཐུབ་ཡོད་མེད་ལ་མ་ལྟོས་པའི་གི་ཨ་ནི་ནང་སྲིད་ལས་ཁུངས་ཡོད་པ་རེད། བཀའ་དྲུང་ཡིག་ཚང་ཡོད་པ་རེད། ལྷན་ཁང་སོ་སོ་སོ་ཡོད་པ་རེད་མ་གཏོགས་ཡི་གེ་བཏང་ས་ཡོད་པ་རེད་མ། འབྲེལ་བ་བྱེད་ས་མེད་པ་དེ་འདྲ་མ་རེད། ད་སྔོན་མ་ང་ཚོའི་བསམ་ཚུལ་འདི་སྤྱི་ཡོངས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་གླེང་སློང་འདྲ་བོ་དེ་འདྲ་ཡོང་གི་ཡོད་ན་དེ་ཚོར་ལན་རྒྱག་མཁན་ཅིག་བསྐོ་དགོས་བསམ་པ་རེད་དེ། ད་ད་ལྟ་བར་དུ་ཨ་ནི་ལས་བྱེད་ཀྱིས་འདང་གི་མི་འདུག་ད་ལྟའི་དཀའ་ངལ་དེ་རང་འཕྲད་བསྡད་ཡོད། ལས་བྱེད་རྒན་པ་མང་པོ་ཅིག་ད་ལྟ་ས་མིག་སྟོང་པ་ལྷག་བསྡད་ཡོད། ཨ་ནི་ལས་བྱེད་གསར་པ་འཛུལ་མཁན་གྱི་ཁག་པོ་འདུག་དེ་ཡིན་དུས་ཙམ་པ་ལ་ཡང་ལས་བྱེད་ཚང་མ་ཚང་བ་ཡིན་ན་ནི་བསམ་བཏང་ཡ་རེད་ཤག་མ་གཏོགས་ཅིག་གིས་གཞན་པ་སུས་ཀྱིས་ག་རེ་གསུང་ཡ་ཡོད་ན་མིང་མེད་པ་བཏང་ནས་འགྲིག་གི་འདུག་བྱེ་བྲག་པ་ཅིག་ད་ལྟ་འདི་ལྟར་གནས་ཚུལ་གཅིག་པོ་མ་རེད། ཁང་པ་སྐོར་དེ་ལས་གནས་ཚུལ་བྱུང་སོང་བ། གང་ལྟར་རག་མ་དགོས་མཁན་ཅིག་ལ་རག་ཡོད་པ་དང་རག་དགོས་མཁན་ཅིག་ལ་མ་རག་པའི་གི་གནས་ཚུལ་དེ་འདྲ་ཡོད་པ་ཡིན་ན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ད་ལྟ་གསུང་གི་ཡོད་དུས་ད་གཅིག་ནས་གསན་ཡོད་རེད་བ། དེ་རྒྱུ་མཚན་དང་ཏག་ཏག་ཡོད་པ་ཡིན་ན་དེ་ང་ཚོར་གསུང་རོགས་བྱེད། ང་ཚོ་ཕར་ནག་པང་བྱེད་དགོས་ཡ་དང་དེ་ལ་ཡང་སྐྱོན་ཆ་བྱུང་སོང་ཟེར་ན་ང་ཚོ་ལབ་ན་འགྲིག་གི་རེད་བ། ཁོས་འདི་བཤད་པའི་རྒྱུ་མཚན་བརྟེན་ནས་ཁོ་ལ་ཅག་ཅག་བྱས་སོང་ཟེར་ཡ་དེ་འདྲས། དེ་མ་གཏོགས་ཅིག་ང་ཚོ་རྩ་བ་ཉིད་ནས་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ཁོ་ཕྱི་གསལ་ནང་གསལ་བཟོ་དགོས་ཡ་དང་ལེགས་བཅོས་བྱེད་དགོས་ཡ་ཚོ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་འདུག་བཞག་ན་འགྲིག་གི་ཡོད་མ་རེད། ཡིན་ནའི་ད་སྤྱི་མོ་སྤུངས་འདུག་གསུངས་ཡོང་དུས་ཙམ་པ་ལ་ཨ་ནི་སྤྱི་ཡོངས་ནས་དོགས་པ་འདྲ་བོ་ཅིག་འདུག་ཟེར་བ་ཅིག་ད་གྲོས་ཚོགས་འདི་ནས་མར་བསླངས་པ་རེད་བ། ད་རང་བཞིན་གྱིས་སུས་གོ་བ་ཡིན་ནའི་ཨོ་ད་རྡ་རམ་ས་ལ་དེ་གཅིག་འགྲིག་གི་ཡོད་ས་མ་རེད། མོན་གྷོ་རུ་དེ་གཅིག་འགྲིག་གི་ཡོད་ས་མ་རེད་ཟེར་ཡ་གི་བསམ་བློ་དེ་རང་བཞིན་གྱིས་སླེབས་ཚར་བ་རེད། ད་འདི་ལ་མི་ང་ཚོས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ནའི་ཁུངས་སྐྱེལ་ཡ་ཡོད་པ་བྱས་ནས་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་བྱུང་དེ་འདྲ་ཡིན་དུས་ད་མདོར་བསྡུས་ན་དངོས་ཡོད་གནས་ཚུལ་དཀའ་ངལ་རེད་ཤག་དེ་གཉིས་ཀ་དེ་ཡིན་དུས་འགན་འཛིན་དེ་གཉིས་དེ་བརྗེ་རོགས་གྱིས། རབ་ཏུ་བྱུང་ན་འགན་འཛིན་དེ་གཉིས་ལ་ལོ་གཞོན་གཞོན་དང་ད་དུང་དེ་ལས་ཀྱང་ཡག་ག་ཅིག་བྱུང་ན་དངོས་གནས་བྱས་ན་གྲྭ་པ་ཅིག་བཞག་ཐུབ་ན་ཡག་པོ་འདུག་རྒྱུ་མཚན་ག་རེ་རེད་ཟེར་ན་སྔས་མ་ང་ཚོ་མོན་གྷོ་རུ་རྒས་གསོ་ཁང་འགན་འཛིན་ཟེར་ད་མཁན་མ་རེད་དེ། དང་པོ་རྒས་གསོ་རྒྱག་སྐབས་སུ་ལ་ཡ་ང་ཚོ་གྲྭ་ཚང་དང་འབྲེལ་བ་ཅིག་ཆགས་ཡིན་ཙང་དེ་ནས་གྲྭ་པ་ཅིག་གི་སྟངས་འཛིན་ག་ལ་གང་འཚམ་བྱས་རེད། དུས་དུས་རྒས་འཁོགས་དེ་ཚོ་དཔེ་ཡག་པོ་ཡོད་རེད། ཨ་ནི་དམིགས་བསལ་གྱི་མོན་གྷོ་འདྲ་བོ་ཆ་བཞག་ན་ཕ་གི་ལ་ཆོས་བརྒྱུད་ཆེན་པོ་བཞི་ཡོད་རེད། གདན་ས་ཆེན་པོ་གཉིས་ཡོད་རེད། དེ་ལ་ཡ་འགན་འཛིན་མ་རག་པའི་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་ནང་སྲིད་ལ་དེ་འདྲའི་མ་རག་པའི་དཀའ་ངལ་འཕྲད་པ་ཡིན་ན་ང་ལ་གསུངས་ཤོག་དང་ང་ལ་བཀའ་གནང་ཤོག་དང་ངས་རེ་བ་ཞུ་གི་ཡིན་ཟེར། དངོས་གནས་མ་རེད། ངས་ག་རེ་རེད་ལབ་ན་རེ་བ། དེ་འདྲའི་གནས་སྟངས་ཅིག་ཡོད་རེད་ད། ཨ་ནི་ཅིག་ང་ཡི་ག་ཟེར་རྗེས་འཇུག་ཇི་ཙམ་སྡུག་ན་ཡང་སྐྱེ་བོ་ཕལ་པ་བརྒྱ་ཡི་དོ་ཟླ་མེད་གསུངས་པ་ནང་བཞིན་ཅིག་ལྷག་པར་དུ་གྲྭ་པ་ཅིག་བཞག་པ་ཡིན་ན་རེད་ད། ལྐོག་ཟ་རུལ་སུངས་ཆེ་བ་ཡིན་ན་སོ་སོ་གི་དམ་ཚིག་སྡོམ་པ་ལ་དཀའ་ངལ་འཕྲད་ཡོང་བ་རེད། བྱས་ཙང་དེ་ཡིན་དུས་གང་ལ་གནད་འགག་ཅིག་ཡོད་རེད། དེ་ཨ་ནི་ཚོད་ལྟ་ཅིག་གནང་དང་ཟེར་བ། བྱས་ཙང་རྒས་གསོ་ཁང་དེ་གཉིས་ཀྱི་འགན་འཛིན་དེ་ལ་ཡིན་གཅིག་མིན་གཅིག་དགོངས་པ་ཆེན་པོ་ཅིག་བཞེས་དགོས་ཀྱི་འདུག་མ་གཏོགས་གཞན་ད་ང་ཚོ་འདི་གྲོས་ཚོགས་དང་བཀའ་ཤག་གཉིས་ཀྱི་བར་ལ་འདི་ཅིག་དཀྲུག་ཤིང་རྒྱག་ས་གི་བཟོ་འདྲ་བོ་ཆགས་སོང་ན་ཡག་པོ་ཆེ་མི་འདུག་དེ་ཡིན་དུས་གང་ལ་དེ་དགོངས་པ་ཅིག་བཞེས་རོགས་གྱིས། ད་ནམ་རྒྱུན་ནས་སྐུ་ངོ་གསུང་དགོས་རེད། ཨ་ནི་དཔེ་དཀའ་ངལ་ཡི་འདུག་མ་སོང་ཐབས་ལམ་སྟོན་རོགས་གྱིས་ཟེར། ངས་ཐབས་ལམ་དང་བཅས་པ་ཞུས་བཞག་ཡོད་ཟེར་ནས་དེ་གཅིག་ཞུ་ཡ་ཡིན། འོན་འདིའི་འོག་དེ་ལ་གསུངས་པའི་སྐབས་དེ་ལ་ཨ་ནི་དགེ་འདུན་པས་ཀྱི་འགན་འཛིན་གནང་བ་ཡིན་ན་ཨ་ནི་ལྐོག་ཟ་རུལ་སུངས་ཡོང་གི་མ་རེད་གསུངས་དུས་ཙམ་པ་ཡང་དགེ་འདུན་པ་མེད་ས་ལ་ལྐོག་ཟ་རུལ་སུངས་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་གི་རྣམ་པ་ཅིག་ཐོན་བསྡད་ཀྱི་འདུག་ད་དེ་བྱེད་དུས་ཨ་ནི་ང་ཚོ་དཔང་རྟགས་དང་ཆ་ཚང་ཅིག་མེད་ན་ནི་ཨ་ནི་གྲོས་ཚོགས་ནང་ལོགས་ལ་འདུག་དོགས་པ་བསླངས་བཞག་ཡ་དེ་གིས་སྤྱི་ཚོགས་ལ་རྩ་བ་ཉིད་ནས་ཕན་གྱི་མ་རེད། ད་སྤྱི་ཚོགས་ནང་ལ་བསམ་ཚུལ་ཅིག་ཆགས་བསྡད་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ཉམ་ཐག་ཞིབ་འཇུག་འདི་ལ་ཡ་ད་དེ་གསུང་ཡ་དང་རང་རེད། ད་ནང་སྲིད་ལས་ཁུངས་ནས་བྱེད་དགོས་ཡ་དེ་ཁོ་ད་ལོ་རྟག་པར་རེ་ཞིག་ང་ཚོ་དྲུང་ཆེ་ཟུང་དྲུང་གསུམ་གསུམ་གསུམ་བཏང་ཐུབ་ཀྱི་མ་རེད་བ། ད་ལྟ་ཨ་ལས་ས་གནས་དེ་གའི་དེ་སྐོར་ར་རྒྱག་ཡ་རང་ལས་ཟླ་བ་མང་པོ་འགོར་བ་རེད། ད་ལོ་གཉིས་ནང་ལོགས་ལ་ཟླ་བ་མང་པོ་འགོར་བ་རེད། ད་ཉམ་ཐག་ཞིབ་འཇུག་རྐྱང་རྐྱང་ཅིག་རྒྱབ་ཡོད་ཕྱིན་ཟུང་དྲུང་གཅིག་གསུམ་ཉམ་ཐག་ཞིབ་འཇུག་རྐྱང་རྐྱང་ཅིག་ལ་སྐོར་ར་རྒྱག་མ་ཚར་ལྷག་བསྡད་ཚར་བ། ད་དེ་ལོ་དུས་ཚོད་འདྲ་བོ་ཟིན་བྱས་ཨ་ནི་ད་གིན་ཞུས་པ་ནང་བཞིན་ད་གིན་ད་ལྟ་དེའི་གནད་དོན་ད་ག་རང་རེད། ང་རང་ས་གནས་མང་པོར་ཕྱིན་པ་ཡིན། གྲོང་སྡེ་རེ་རེར་འགྲོ་དུས་ཙམ་པ་འདི་ནང་ལོགས་ལ་ཡང་དངོས་གནས་སྐྱོ་པོ་དེ་འདྲ་མེད་པ་ཟེར། ངས་ལྟ་དགོས་ཡ་དེ་འདྲ་མེད་པ་ཟེར། སྐོར་ར་རྒྱག་དགོས་ཡ་དེ་འདྲ་མེད་པ་ཟེར་ན་ནི་དེ་འདྲ་ཡིན་གྱི་ནི་སྐད་ཆ་དྲི་གི་ཡོད། གྲོང་སྡེ་ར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 ེ་འགྲོ་གི་ཡོད་རེད། ཨ་ནི་སྐབས་དེ་དུས་ཙམ་པ་གསུང་མཁན་ཡོད་མ་རེད། ཨ་ནི་ཡང་གནད་དོན་གཞན་པ་གི་ཐོག་ནས་ད་ལྟ་གསུང་ཡོང་གི་འདུག་གསུང་ཡ་ཡོད་ན་འདི་འདི་ལ་ཡ་ཐོབ་ཐང་རག་མི་འདུག་འདི་འདི་ལ་ཡ་མི་དགོས་ཡ་ཅིག་རག་ཤག་ཟེར་གསུངས་པ་ཡིན་ན་ང་ཚོ་ལམ་སང་ཞིབ་འཇུག་བྱེད་མཁན་རེད་བ། ཡིན་ནའི་ད་འདི་མིང་དང་འདི་ནས་སྟོན་ཡ་མེད་པ་བྱས་སྤྱི་མ་སྤུངས་འདུག་གསུངས་འདི་ན་ང་ཚོ་དེ་ཁག་པོ་འདུག་ཟེར་ནས་འདི་རེད། བྱས་ཙང་བཀུར་འོས་སྤྱི་འཐུས་གསུང་ཡ་ད་ག་རང་རེད། ང་ཚོའི་ད་ག་རང་བོད་མི་སྒྲིག་འཛུགས་ཀྱི་ཆེ་མཐོང་དེ་ཉར་དགོས་ཡོད་རེད། ཆེ་མཐོང་དེ་ཉར་དགོས་ཀྱི་ཡོད་དུས་ ཁོ་རག་དགོས་ངེས་ཅིག་ལ་རག་དགོས་ཡ་དང་རག་མི་དགོས་ངེས་ཅིག་ལ་རག་མི་དགོས་ཡ་དེ་ལྟ་དགོས་ཀྱི་ཡོད་རེད། དེ་ཡིན་ནའི་རེ་རེ་རེ་ཨ་ནི་རག་མི་དགོས་རག་མ་རག་པ་དེ་འདྲས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གཟིགས་པ་དེ་འདྲས་བྱུང་ཡོད་ན་མཚན་གཞུང་གནང་རོགས་གནང་། ང་ཚོ་ལམ་སང་འདིའི་སྒང་ལ་ཡང་ཞིབ་འཇུག་བྱེད་ཀྱི་ཡིན། ཞིབ་འཇུག་བྱས་ནས་ཡང་ཆ་རྐྱེན་ཚང་གི་འདུག་ན་ལ་ཡང་བཅུག་དགོས་ཡ་དང་། ཨ་ནི་བཏོན་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ནའི་དེ་འདྲའི་ཅིག་ལ་ཐོབ་མ་དགོས་ངེས་ཅིག་ཐོབ་ཤག་ཟེར་དེ་འདྲ་འབོར་ཤོག་བཤད་བསྡད་མཁན་དེ་འདྲ་ཡོད་པ་ཡིན་ན། ཞབས་འདྲེན་རོ་དེ་ཚོ་གྲངས་ཀ་དེ་ལེན་མི་དགོས་ཡ་ལེན། ཨ་ནི་ད་འདོད་མི་ལ་ཡང་འབོར་ཤོག་བཤད་ར། བོད་མིའི་སྒྲིག་འཛུགས་ནས་མར་ཅིག་རག་པ་ཡིན་ན་ཞེ་པོ་ཅིག་གི་ག་སུ་རེད། ད་དངོས་གནས་བྱས་ན་སྐོར་རོ་བ་ད། ཡིན་ནའི་འདི་བསམ་བློ་བཏང་མ་ཤེས་པ་བྱས་འདུག་བྱས་ནས་བཤད་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ཚོ་གྲངས་ཀ་དེ་མངོན་གསལ་དོད་པོ་རེད། ཨ་ནི་མིང་དང་བཏོན་གནང་བ་ཡིན་ན་ང་ཚོ་ཡང་བསྐྱར་ཞིབ་འཇུག་བྱས་བྱས་བཏོན་དགོས་ན་ལམ་སང་མར་བཏོན་ཆོག་ཟེར་ནས་དེ་ཞུ་ཡ་ཡིན། དྲང་པོ་བྱུང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ང་ཚོས་ད་ག་རང་འབད་བརྩོན་ཞུ་གི་ཡིན། ཡིན་ནའི་ཐབས་ལམ་འདྲ་བོ་དེ་ཨ་ནི་ཁོ་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་དེ་ད་ང་ཚོས་མི་གཅིག་གཉིས་བསྐོ་མ་ཐུབ་པ་ཡིན་ནའི་སུ་ཡིན་པ་ཡིན་ནའི་མིང་མེད་ནས་བཏང་ཡོང་ནའི་འགྲིག་གི་འདུག་ནང་སྲིད་ལས་ཁུངས་བཏང་ཡོང་ན་ནང་སྲིད་ལས་ཁུངས་ཁ་བྱང་ཚང་མ་ལ་ཡོད་རེད། ས་གནས་འགོ་འཛིན་ལ་ཡིད་ཆེས་མེད་པ་ཡིན་ན་ཁ་ཐུག་བཏང་ཡོང་ནའི་འགྲིག་གི་རེད། རེད་བ། དེ་འདྲས་བཏང་ཡོང་པ་ཡིན་ན་ང་ཚོ་ལྟ་ཆོག་གི་རེད་ཟེར། ནང་སྲིད་བཀའ་བློན་ཅིག་དེ་ཞུ་གནང་དང་། ཞུ་དེ་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་རྒྱལ་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་དེ་ལ་ད་ལྟ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ནས་ད་ལྟ་མོན་གྷོ་དང་ད་ལྟ་རྡ་རམ་ས་ལའི་རྒས་གསོ་ཁང་སྐོར་དེ་ལ་ཁོང་ས་གནས་ལ་ཕེབས་དུས་སྒང་ལ་ནི་དེ་འདྲའི་གསུང་སྙིང་ཆེ་མི་འདུག་གསུངས་སོང་། ད་ནི་ཞོགས་ཀས་ད་ལྟ་ནི་མོན་གྷོ་རིགས་ཀྱི་ད་ལྟ་འགན་འཛིན་དང་དེའི་དཀའ་ངལ་ཅིག་ནང་སྲིད་ལ་ཡི་གེ་ཅིག་འབྱོར་བསྡད་ཤག་ཟེར་ནས་གསུངས་སོང་། ད་ག་ནང་བཞིན་ན་ནིང་མི་སྒེར་ལ་ཞིབ་འཇུག་ཚོགས་ཆུང་བཙུགས་རེད། བཙུགས་པ་མ་ཚད་ས་གནས་གྲོས་ཚོགས་སྤྱི་མོས་གྲོས་ཆོད་བཞག་ཡོད་རེད། དེ་ཚོ་ནང་སྲིད་འབྱོར་ཡོད་ཀྱི་རེད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་འདི་ལས་རིམ་རྣམ་གཞག་ག་འདྲ་ཆགས་ཡོད་མེད་ཤེས་མ་སོང་། མ་བྱན་གྱི་གནས་ཚུལ་འདི་གྲོས་ཚོགས་འདི་ནང་བླངས་པ་རེད། གྲོས་ཚོགས་འདི་ནང་བླངས་ནས་ནང་སྲིད་ལས་ཁུངས་ཀྱིས་ཞིབ་འཇུག་བྱས་ནས་ཉེས་པ་བཏང་དགོས་ས་བཏང་གཙང་མ་བཟོ་དགོས་ཡ་བཟོ་ཚར་བ་རེད། མ་གིའི་ས་གནས་ལ་ཕྱིན་པའི་སྐབས་ལ་སུ་གཅིག་ཞུ་མཁན་བྱུང་མ་སོང་། ཡང་མིན་ན་ང་ས་གནས་ལ་ཡོད་དུས་ཙམ་པ་ལ་ཡ་ཁ་སང་གནས་ཚུལ་འབྱོར་བཞག་ཡ་འདི་རྒན་རྒོན་གཅིག་གིས་ང་ལས་བྱེད་ཀྱི་ཉེས་རྡུང་བཏང་གི་འདུག་ཟེར་ཡ་འདི་ང་ལབ་ཡོད་རེད་པས། དེ་ཁ་སང་ཡི་གེ་འབྱོར་རྒྱུ་འདི་སྐོར་དེ་རེད། གནད་དོན་གཞན་པ་གང་ཡང་མ་རེད། དེའི་རིགས་དེ་ཡོང་གི་འདུག་ག་རེ་ཟེར། དགུང་ལོ་བགྲེས་པ་ནང་ལོགས་ལ་ཏོག་ཙམ་ཅིག་དགུང་ལོ་ཡར་ཆེན་པོ་ཆགས་དུས་ཙམ་པ་ཏོག་ཙམ་སེམས་མི་བདེ་ཡ་དང་དེ་འདྲའི་ཆགས་ཡ་དེ་འདྲ་ཡོང་གི་འདུག་དེ་གསུང་མཁན་དེ་འདྲ་འདུག་ཟེར་ནས་ངས་ཞུས་ཡིན་ད་གིན་ནས། འོ་འདི་ཡིན་དུས་ས་གནས་རང་ལ་སུ་གཅིག་ཞུ་མཁན་བྱུང་མ་སོང་། ད་ཡར་སླེབས་ནས་སྙན་ཞུ་རྒྱག་མཁན་དེ་འདྲ་ཡོང་གི་ཡོད་པ་དེ་ད་གིན་བཀའ་འདྲི་གནང་མཁན་ཡོད་མ་རེད་དེ་ཕར་ཞུ་བ་ཡིན། དེ་གང་ཡིན་པ་དེ་ཞུ་གི་ཡོད། དེ་གང་ཡིན་པ་དེ་ཡིན་པ་རེད་མ་གཏོགས་ཅིག་ཁོ་འདིར་བཅོས་ནས་ཕན་མ་རེད་བ། འདུག་སེ་རེད། ད་ད་ལྟ་ད་གིན་ཞུ་ཡ་དེ་བསྐྱར་ཞིབ་བྱེད་ཀྱི་ཡིན་ཞེས་ཞུས་པ་ཡིན། ད་ལྟ་ནི་དུས་ཚོད་ཅིག་རག་མ་སོང་། ཉི་མ་རྟག་པར་རེ་གྲོས་ཚོགས་ནང་བཅར་ཏེ། ཨ་ནི་གྲོས་ཚོགས་ཚར་ནས་མི་ཐུག་དགོས་ཡ་དེ་འདྲ་ཡོང་གི་འདུག་གསོལ་ཚིགས་ཞུ་དགོས་ཡ་དེ་འདྲ་ཡོང་གི་འདུག་དུས་ཚོད་འདང་གི་མི་འདུག་ར། དེ་ཡིན་དུས་ཙམ་པ་ལ་ཡ། བསྐྱར་ཞིབ་བྱེད་ཀྱི་ཡིན་ཞེས་ད་གིན་ཞུས་ཡོད་དེ། འདི་གི་འཐུས་པ་གནང་རོགས་གནང་། དེ་མ་གཏོགས་གཅིག་གིས་དེ་སྲིད་སྐྱོང་གཅིག་པོ་གཅིག་གིས་དེ་ཡར་ལངས་བྱས་ངས་འདི་དྲི་བ་འདི་སླེབས་སོང་ངས་འདི་ཐག་གཅོད་ཡིན་ཞེས་ལབ་པ་ཡིན་ན་བཀའ་ཤག་དང་བརྒྱུད་རིམ་ཚང་མ་ཡོད་རེད། དེ་ཡིན་དུས་ནང་སྲིད་ཡིན་ན་ནང་སྲིད་ཀྱི་བརྒྱུད་རིམ་ནང་བྱེད་དགོས་ཡ་དང་དེ་གའི་ཚང་མ་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི། སྐབས་དེ་དུས་ཙམ་པ་ལ་ག་རེ་ཐག་གཅོད་པ་ཡིན་ནའི་དེ་ཞུ་ཆོག་པ་བྱེད་ཞེས་ཞུ་ཡ་ཡིན།